བརྗོད་གཞི་གཙོ་བོ་དེ་རིགས། རིགས་ཀྱི་ཁ་ཐུག་ནས་འཁེལ་བསྡད་ཡོད་རེད། ང་ཚོ་བདེ་གཤེགས་སྙིང་པོ་འགྲོ་ཀུན་ཡོན་ལ་ཁྱབ་ཟེར་ཡ། འོ་དེ་དང་འབྲེལ་བ་ཡོད་པའི་དེ་རྣམ་པ་ལྷན་རྒྱས་ཚོ་དོ་སྣང་གང་ཚུད་ཐུབ་གནང་རོགས་བྱེད། དེ་དང་འབྲེལ་བའི་སོ་སོ་ལ་དོགས་པ་དེ་འདྲ་ཡོད་པ་ཡིན་ན་ཨ་ནི་བྲིས་ནས་བཞག་ཨ་ནི་མཐའ་མ་ལ་གོ་སྐབས་རག་སྲིད་པ་རེད། ཨ་ནི་འདི་རྗེས་ལ་ནི་ངེས་འབྱིན་ཡན་ལག་ཡོད། སྦྱོར་ལམ། སྦྱོར་ལམ་འདི་ད་རྟོག་པ་དང་རྟོག་མེད་ཟེར་དང་ད་འདི་རིགས་རྙོག་དྲ་དཔེ་ཚ་བོ་ཡོད་ར། འོ་འདི་ཚོ་སྐོར་ལ་ད་ད་ལྟ་འཇིགས་མེད་ལྷུན་གྲུབ་ཀྱིས་གསུང་གི་རེད། དེ་ཡང་འབྲེལ་བ་ཡ་ནི་སོ་སོ་གི་དོགས་པ་དང་འདི་རིགས་ཡོད་པ་ཡིན་ན་ཨ་ནི་ཕབ་ནས་བཞག་ཨ་ནི་མཐའ་མ་ལ་གོ་སྐབས་རག་སྲིད་པ་རེད། འོ་དེ་འདྲ་ཞུ་ཡ་ཡིན། དེ་ཚང་མ་ཚ་ཚ་འུར་འུར་ཡིན། ཨ་ནི་བཀྲ་ཤིས་རྡོ་རྗེ་ལགས་དབུ་ཚུགས་རོགས་གནང་། སྒྲིབ་ཀུན་སེལ་བའི་ཡེ་ཤེས་ཉི་མ་ནི། སྨོན་ལམ་དག་པའི་ཤིང་རྟ་ལ་ཆིབས་ནས། འགྲོ་དོན་ཡངས་པའི་མཁའ་ལ་ལམ་མེ་བ། ལེགས་གསུང་ཉི་ཟེར་མཛོད་ལ་ཕྱག་འཚལ་ལོ། ནི་ལི་ཁྲིའི་དྭངས་གསལ་འཆར་ཁའི་འོད་རིས་ཅན། སྔ་ཕྱིར་ཡིད་འོང་མཚན་དཔེའི་མཛེས་སྡུག་གིས། བདག་མདུན་ཡིད་ཀྱི་ཤིང་རྟ་མངོན་མཛེས་པ། བྱམས་མགོན་ཐུགས་རྗེའི་དབང་འཕྲོག་གུས་པས་འདུད། ལེགས་པར་བཤད་དང་ཐུགས་རྗེའི་ཕྱག་བརྐྱངས་ནས། རྣམ་དཔྱོད་མིག་དང་བདུད་རྩིའི་དུད་པས་རྩལ་ལྡན་པའི། བགྲང་ཡས་སློབ་མའི་ཚོགས་རྣམས་དགོངས་ནས་དགོངས། དྲིན་སྩལ་དགེ་བའི་བཤེས་ལ་ཕྱག་འཚལ་ལོ། ཞེས་མཆོད་པ་བརྗོད་པ་སྔོན་དུ་བཏང་ནས། ཨ་ནི་དེ་རིང་ཕྱི་ལོ་2025་བགྲོ་གླེང་ཐེངས་དང་པོ་འདིར་ཕེབས་པའི་སྤྲུལ་སྐུ་ཆོས་རིན་པོ་ཆེ་མཆོག་དང་། ཨ་ནི་མཁན་པོ་དང་དགེ་བའི་བཤེས་གཉེན་མཆོག་ལ། ཨ་ནི་ང་རང་གི་ཆོས་གྲོགས་ཚང་མ་ལ་ཆབས་ཅིག་ཏུ་ཉིན་གུང་བདེ་ལེགས་དང་བཀྲ་ཤིས་བདེ་ལེགས་ཞུ་ཡི་ཡིན། ཨ་ནི་ང་རང་གི་བརྗོད་གཞི་དེ་ཨ་ནི་སྒྲུབ་པའི་རྟེན་ལ་རེད། ཨ་ནི་སྒྲུབ་པའི་རྟེན་དེ་ལ་ཡང་ས་བཅད་རྣམ་པ་བཤད་པ་ཡིན་ན། ས་བཅད་དེར་ཨ་ནི་སྤྱིར་གཞུང་ལུགས་རྣམ་གཞག་བསྟན་པ་དང་བྱེ་བྲག་རང་གི་དོགས་པ་ཅུང་ཟད་བཀོད་པ། ཨ་ནི་འདི་ལ་འདི་དཀྱིལ་མ་འདི་ལ་ཨ་ནི་འདིར་འཆད་པར་བྱེད་པ་ལ་གཉིས་ཏེ་ལབ་འདུག་འདི་དཀྱིལ་མ་ལ་ཨ་ནི་འདི་ཆོས་གར་ས་བཅད་གཉིས་ཏེ་ཆད་འདུག་ཡིན་ཡང་འདི་ངས་གསལ་ར་བྱེད་ཀྱི་ཡིན། ཨ་ནི་འདི་མ་ལ་ཡང་དང་པོ་ལ་སྤྱིར་གཞུང་ལུགས་རྣམ་གཞག་སྤྱི་བསྟན་པ་ལ་ཡང་གསུམ་ཡོད་རེད། སྙིང་པོ་ངོས་བཟུང་བ་དང་། སྙིང་པོའི་ཐ་སྙད་འདོགས་ཚུལ་གྱི་ཁྱད་པར། རིགས་ཀྱི་ངོ་བོ་དང་དབྱེ་བ་བྱེ་བྲག་ཏུ་བྱས་པ། ཨ་ནི་དེ་དང་པོ་དེ་སྙིང་པོ་ངོས་བཟུང་བ་དང་སྙིང་པོ་ཐ་སྙད་དེ་ཨ་ནི་གཞུང་ལ་བཀོད་པ་ནང་བཞིན་ཨ་ནི་བཀོད་བཞག་ཡོད་རེད། ཨ་ནི་དེ་ལ་དོགས་པ་འདྲ་བོ་ཅུང་ཟད་འདུག་ན་ནི་ཡིན་ནའང་དེ་ལ་དེ་དྲི་བ་འདྲ་བོ་ཡིན་ན་དེ་ད་ལྟ་ང་ལན་འདྲ་བོ་ཡག་པོ་རྒྱབ་ཐུབ་ས་མ་རེད། ཨ་ནི་དགོངས་པ་ཞུ་གི་ཡིན། ཨ་ནི་རང་རྣམ་པ་ལ་དྲི་བ་འདྲ་བོ་ཡོད་ན་ཨ་ནི་ང་རང་གི་དོགས་པ་ལྔ་འདྲ་བོ་བཀོད་བཞག་ཡོད། ཨ་ནི་དེ་ལ་དྲི་བ་གནང་རོགས་གནང་། དོགས་པ་ལྔ་དེ་ག་རེ་འདུག་ཟེར་ན། ཨ་ནི་སེམས་ཅན་ཡིན་ན་ཁྱོད་ཀྱི་རྒྱུད་ལ་སྙིང་པོ་མེད་པས་མ་ཁྱབ། དེ་ཡིན་ན་ཁྱོད་ལ་སྙིང་པོ་ཡོད་པས་ཁྱབ་བོ། ཨ་ནི་དེ་ལ་རང་ལུགས་ལ་གཞུང་ག་རེ་གསུངས་འདུག་ཟེར་ན། ཨ་ནི་རང་བཞིན་གྱིས་དག་པའི་སྙིང་པོ་དེ་ལྟ་བུ་དེ་ཨ་ནི་སེམས་ཅན་ལ་ཡོད་པར་གསུངས་པ་ཡང་སྒྲ་ཇི་བཞིན་པ་མ་ཡིན་གྱི། ཞེས་པ་དང་། སངས་རྒྱས་སམ་སྙིང་པོ་གང་ཡིན་པ་དེ་ནི་འདུས་མ་བྱས་ཡིན་ལ། སྙིང་པོ་འདུས་མ་བྱས་དེ་ནི་སེམས་ཅན་འདུས་བྱས་ལ་ལྡན་པ་མི་སྲིད་དོ། འདི་དང་པོ་དེ་ཡིན་པ་བྱས། ཨ་ནི་གཉིས་པ་ང་རང་གི་དོགས་པ་དེ་ག་རེ་ཟེར་ན། རང་བཞིན་གནས་རིགས་ཡིན་ན་དོན་དམ་བདེན་པ་ཡིན་པས་ཁྱབ་བོ། དེ་ཡང་རྗེ་བཙུན་ངལ་གསོ་ལས་ལུང་འདྲ་བོ་ཞུས་པ་ཡིན་ན། ཆོས་དབྱིངས་དང་ཆོས་སྐུ་ཡི་གདོད་མ་ནས་ཡོད་མ་མྱོང་བའི་ཨ་ནི་སྟོང་པ་མེད་དགག་གི་ཆ་ལ་བཞག་མི་སྲིད་པ་དང་། དེར་མ་ཟད་ཆོས་སྐུ་དང་ཆོས་དབྱིངས་ཀུན་རྫོབ་པའི་བདེན་པ་ནི་ནམ་དུ་ཡང་མི་འཇོག་པའི་ཕྱིར་རོ་ཞེས་གསུངས་འདུག་ཨ་ནི་དེ་ཡང་ང་རང་གི་དོགས་པ་གསུམ་པ་གསུང་བ་ཡིན་ན། རྒྱས་འགྱུར་གྱི་རིགས་ཡིན་ན་ཆོས་ཉིད་འདུས་མ་བྱས་ཁོ་ན་ཡིན་པས་མ་ཁྱབ་བོ། དེ་ཡང་བྱང་ས་ལ་ལུང་འདྲ་བོ་ཞུ་བ་ཡིན་ན། དེ་ལ་ཡང་དག་པར་སྒྲུབ་པའི་རིགས་ནི། སྔོན་དགེ་བའི་རྩ་བ་གོམས་པར་བྱ་བ་ལས་ཐོབ་པ་གང་ཡིན་ཏེ་ཞེས་གསུངས་པ་རེད། ཨ་ནི་བཞི་པ་ང་རང་གི་དོགས་པ་ནི། ཨ་ནི་རང་བཞིན་གནས་རིགས་ཡིན་ན་སྒྲུབ་པའི་རྟེན་ནམ་དེ་རང་བཞིན་གནས་རིགས་ཡིན་པས་མ་ཁྱབ་བོ། མ་ཁྱབ་སྟེ། མ་དག་པའི་སོ་སྐྱེའི་ཁམས་བདེ་གཤེགས་སྙིང་པོ་འདི་དེའོ། འདི་ལ་ས་སྒྲ་འདྲ་བོ་ཅིག་འདི་མ་ལ་ཅིག་ས་སྒྲ་འདྲ་བོ་ཞུས་པ་ཡིན་ན། ཡང་སྒྲུབ་པའི་རྟེན་ཡིན་ན་རང་བཞིན་གནས་རིགས་ཡིན་པས་ཁྱབ། མ་ངེས་པར་ལྡོག་སྟེ། འདི་དེ་ང་རང་གི་དོགས་པ་འདོད་པ་མ་རེད། ཨ་ནི་དོགས་པ་གཅིག་པོ་རེད། ཨ་ནི་འདི་ག་རེ་དོགས་པ་གཅིག་པོ་བཞག་པ་རེད། ཨ་ནི་ལྔ་པ། ཨ་ནི་རང་བཞིན་གནས་རིགས་ཡིན་ན་དྲི་མ་དང་བཅས་པའི་སེམས་ཀྱི་ཆོས་ཉིད་ཡིན་པས་མ་ཁྱབ་སྟེ། ཨ་ ཨ་ནི་རྒྱུན་མཐའ་རྡོ་རྗེ་ལྟ་བུ་ཏིང་ངེ་འཛིན་མངོན་དུ་གྱུར་པའི་ཚེ་རང་བཞིན་གནས་རིགས་དེ་བཞག་དགོས་རེད། མ་བཞག་མུ་དེ། ཨ་ནི་དེ་མ་ལ་ཡང་ཐ་མ་ལ་ཞུ་བ་ཡིན་ན་ཐ་མ་ལ་དེ་རྗེ་བཙུན་ངལ་གསོ་ལས་མ་དག་མ་དག་དག་པར་འགྱུར་བ་དང་། ཨ་ནི་དག་པ་མ་དག་པར་འགྱུར་བ་དེ་ཤེས་བྱ་ལ་མི་སྲིད་པའི་ཕྱིར་རོ། ཞེས་གསུངས་པ་ནང་བཞིན་ཨ་ནི་ཁམས་བདེ་གཤེགས་སྙིང་པོ་སམ་རང་བཞིན་གནས་རིགས་དེ་གློ་བུར་དྲི་མས་དང་བཅས་མ་དག་པ་ཡིན་ལ། དེའི་ཕྱིར་དག་པར་འགྱུར་བ་ཤེས་བྱ་ལ་མི་སྲིད་དོ། དེ་ག་རེ་ཟེར་ན། ཨ་ནི་མ་ལ་ག་རེ་གསུངས་ཡོད་ཟེར་ན་འོ་ན་གཞུང་ཚིག་དེ་ཨ་ནི་དགོངས་དོན་ཇི་ལྟར་ཡིན་པ་ཁྱེད་རྣམས་ལ་ནི་ག་རེ་ལབ་ཀྱི་རེད། དྲི་བ་འདྲ་བོ་ཆུང་ཆུང་ཅིག་ཡིན་གཅིག་པ་ལ་ཡོད་མ་གཏོགས་འདི་དོགས་པ་འདྲ་བོ་མ་རེད། ཐུགས་རྗེ་ཆེ། ཉི་ཟླ་ཞི་བ་བསོད་ནམས་ཀུན་བྱེད་ཉིད། ཉིན་རེ་རིག་འཛིན་གང་ཡིན་དང་། འགྲོ་ལ་ཕན་པར་བྱེད་རྣམས་ནམ་ཞིག་ཉིད། འཇིག་རྟེན་དོན་སྒྲུབ་བྱེད་པ་གང་། གང་དག་ཡང་དག་སྟོན་པའི་རྣམ་པ་ཀུན་ལྡན་སྣ་ཚོགས་འདི་གསུངས་པ། ཉན་ཐོས་བྱང་ཆུབ་སེམས་དཔའི་མཆོག་གཅིག་སངས་རྒྱས་ཀྱི་ནི་ཡུམ་དེ་ལ་ཕྱག་འཚལ་ལོ། ཞེས་ཡུམ་དམ་པ་རྣམས་ལ་ཕྱག་བགྱི་བ་སྔོན་དུ་བཏང་ནས། དེ་རིང་2025པའི་ལོ་ཡི་བགྲོ་གླེང་ཐེངས་དང་པོ་ཚོགས་པའི་འདིར་མཉམ་ཞུགས་གནང་བའི་སྤྲུལ་སྐུ་རིན་པོ་ཆེ་མཆོག་དང་མཁན་པོ་དགེ་བའི་བཤེས་གཉེན་རྣམ་པ་དང་སློབ་ཕྲུག་རྣམ་པ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། དེ་ནས་ད་ལྟའི་རྩོམ་ཤོག་ག་རེ་ཟ་བགྲོ་གླེང་མ་གཏོང་སྔོན་ལ་ད་འདི་ལ་ཨ་ནི་ཚིག་མ་འདང་བ་དང་དེ་དག་ཆ་ནོར་བ་དང་མང་པོ་འདུག་ད་དེ་ག་འདྲ་བྱ་ཡིན་ན་འོ་སོ། ད་དེ་ནས་དེ་སྦྱོར་ལམ་གྱི་དེ་བཤད་པར་བྱེད་པ་ལ། རྩ་བའི་ས་བཅད་ནི། མངོན་རྟོགས་རྒྱན་ལས་སྦྱོར་ལམ་བསྟན་ཚུལ། སྦྱོར་ལམ་གྱི་ངོ་བོ། སྦྱོར་ལམ་གྱི་སྒྲ་དོན། དབྱེ་བ། དམིགས་རྣམ། བློ་རིག་གང་ཡིན་པ་ལ་དཔྱོད་པ། ཨ་ནི་དེ་ཡང་དང་པོ་ད་མདོར་བསྡུས་མདོར་བསྡུས་ཞུས་ན། དང་པོ་བསྟན་ཚུལ་ནི་དེ་ནི་དེ་ག་རེ་ཟ་མངོན་རྟོགས་རྒྱན་གྱི་ཚང་བ་དེ་ར། དམིགས་པ་དེ་ནི་རྣམ་པ་དག་གི་དོན་ཡང་ཟིན་པ་ཡིས། བྱང་ཆུབ་སེམས་དཔའི་སྐྱོབ་པ་ཡིས། དྲི་ཆུ་དང་ངེས་ཟིན་རྣམ་རྟོག་བྱིས་པ་དེ། རྣམ་པ་ཆུང་དང་རིང་ན་ཆེན་པོ་ནི། ཉན་ཐོས་ཕྱི་རོལ་བདག་པོ་དང་། བཅས་པ་དག་ལས་ཁྱད་པར་འཕགས། ཞེས་གསུངས་སོ། དེ་རེད། དེ་ནས་གཉིས་པ་སྦྱོར་ལམ་གྱི་ངོ་བོ། འདིའི་སྐབས་སུ་དེ་ནས་དེ་དེབ་གྲངས་དེ་དེ་ནས་169རེད་འདུག་ད་དེ་ཨ་ནི་ཏག་ཏག་རེད་མི་འདུག 178རེད་འདུག་ཨ་ནི་དེ་ཡང་དེ་ནས་ད་དེ་ང་རང་གི་ད་དམ་བཅའ་འདྲ་བོ་དེ་དེ་ནས་འདི་འགྲོ་སྐབས་ཀྱི་དེར་དེའི་སྐབས་ཀྱི་ཨ་ནི་སྦྱོར་ལམ་གྱི་མཚན་ཉིད་དེ་སྦྱོར་ལམ་ཆོས་བཟོད་ཆེན་པོ་གི་ཡིན་ས་རེད་འདྲ་བོ་ད་དེ་འདྲ་བཞག་ཡོད་རེད། དེ་ནས་ད་དེ་གཞན་དག་འདི་ལ་མ་ཤེས་པའི་རྒྱུ་མཚན་མང་པོ་དེ་བཀོད་ཡོད་རེད། དེ་ནས་འོ་ན་སྦྱོར་ལམ་གྱི་མཚན་ཉིད་གང་ཡིན་ནམ་ཞེ་ན། ངེས་འབྱེད་ཆ་མཐུན་ནོ། དེ་ནས་གཉིས་པའི་ད། དེ་ནས་ད་ང་རང་གི་ད་དེ་ག་རེ་ཟ། སྦྱོར་ལམ་གྱི་མཉམ་གཞག་ཡེ་ཤེས་དེ། ཨ་ནི་བློ་རིག་གང་རེད་ཟེར་བ་ཡིན་ན་ད། ད་རང་ལུགས་ལ་ངོས་ཟིན་དེ་ག་སོ་ད་རང་རིག་མངོན་སུམ་རེད་དེ་ནས་གསུངས་ཡོད་ར། ད་ཡིན་ན་ཡང་དེ་རང་ལུགས་ལ་ཡང་དེ་ཡ་ག་རེ་ཟ། ཤེར་ཕྱིན་ཀར་ཏི་ཀ་དེབ་གྲངས་ག་རེ་ཟ་སྟོད་དེབ་188ལ། དེ་ནས་རྣལ་འབྱོར་མངོན་སུམ་ག་རེ་ཟ། དེ་ལྟར་བྱེད་པའི་དམིགས་པ་རྣམ་པ་ཁྱད་པར་དུ་འཕགས་པ་བྱེད་པའི་སྦྱོར་ལམ། གང་ཞིག་བློ་རིག་དེ་གང་ཡིན་ནི། བོད་སྔ་རབས་པ་ནི་མི་རྟག་དེ་མང་པོ་བཀོད་ཡོད་ར་མ་རེད། དེ་ནས་དཔྱོད་ཤེས་དང་ཡིད་ཤེས། ཅི་རིགས་ཡིན་པ་དེ་ལ་དེ་དག་གིས་འཐད་པ་མ་ཡིན་ནོ། དེ་སྐྱེས་བུ་དམ་པ་རྣམས་ནི་འགའ་ཞིག་གསུངས་ཏེ། དེ་ཡང་དེ་སྐད་དུ་རྣལ་འབྱོར་མངོན་སུམ་དུ་ནི་འཕགས་པའི་རྒྱུད་ལ་འབྱུང་བའི་སོ་སོ་སྐྱེ་བོ་ལ་མ་ཡིན་པ་དང་རྗེས་དཔག་ནི། དེ་ནས་གསར་རྟོགས་ཀྱི་བློ་དེ་ཐོས་བསམ་གྱི་ཤེས་པ་ཉིད་ཁོ་ནར་ཐལ་བའི་ཕྱིར། དཔྱོད་ཤེས་སུ་ཁས་བླངས་ན་སྒྲ་དོན་འཛིན་པའི་རྟོག་པ་ཁས་བླངས་པར་ཐལ་ཞིང་། ཡིད་ཤེས་སུ་ཁས་བླངས་ན་མ་རྟོགས་པའི་བློ་ལས་གཞན་དུ་མི་འགྱུར་བས། དེ་ལྟ་བུ་བློ་ནི་ཚད་མ་གཉིས་དང་ཚད་མིན་གྱི་བློ་གསུམ་པོ་གང་དུའང་འདུ་བ་མ་ཡིན་ལ། འདིར་མི་འདུ་བར་མ་ཟད་རྟོག་མེད་ཀྱི་ཤེས་པ་ཡང་མ་ཡིན་ནོ། ད་ནི་སོང་ཡོད་དེ་ནས། འོ་ད་དེ་ག་ཟེར་ར་འོ་ལགས། དེ་ནས་དྲི་བ་གནང་དེ་ག་ཟེར་དེ་ནས་དྲི་བ་དེ་དེ་ནས་རྩོམ་ཤོག་དང་འབྲེལ་བ་ཡོད་ཀྱི་དྲི་བ་དེ་གནང་རོགས་གནང་། དེ་ནས་ཤོད་ཀྱིན་ལགས་སོ། དྲི་བ་འོ་ཚོ་གནང་རོགས་གནང་།